འདི་ནི་མཚོ་ནང་དུ་ལུས་ཡོད་པའི་རུ་པི་མར་རྟགས་ཅན་གྱི་གྲུ་གཟིངས་རེད། ཟླ་སྔོན་མའི་ནང་རྒྱ་མཚོ་དམར་པོར་འགྲོ་སྐྱོད་སྐབས་ཧོ་སེ་དྲག་སྤྱོད་པས་གཏོར་བཅོམ་བཏང་ནས་རིམ་བཞིན་མཚོ་འོག་ཏུ་ཐིམ་བཞིན་འདུག་རུ་པི་མར་ནི་ཧོ་སེ་དྲག་སྤྱོད་པས་གཏོར་བཅོམ་བཏང་བའི་གྲུ་གཟིངས་ཐོག་མ་དེ་རེད་ལ། ཟླ་11པའི་ཟླ་དཀྱིལ་ནས་ཁོ་ཚོས་སྲུང་སྐྱེལ་གྲུ་གཟིངས་10ཁ་ཞིག་གཏོར་ཅིང་། གྲུ་གཅིག་གི་སྟེང་ལ་མི་དངོས་སུ་སླེབས་ནས་གཏོར་བཅོམ་བྱས་འདུག Here we are. ང་ཚོའི་བདེ་འཇགས་ཐད་ནས་ད་ལྟ་གཉན་འཕྲང་གི་དུས་སྐབས་ཤིག་རེད་ལ། ས་འདིའི་མི་མང་པོར་མཚོན་ན་ཡང་དཔལ་འབྱོར་དང་ཕྱི་འབྲེལ་ཐད་ཀྱི་གཉན་འཕྲང་གི་དུས་སྐབས་ཤིག་ཀྱང་རེད། ཡིན་ན་ཡང་རྒྱ་ནག་གིས་ཁ་ཡ་བྱེད་ཀྱི་མི་འདུག Is nowhere to be found. ཨ་རི་དང་དབྱིན་ཇིས་ཡེ་མིན་གྱི་ཧོ་སེ་དྲག་སྤྱོད་པར་ཐོ་རྒོལ་ཐེངས་ཁ་ཤས་བྱས་ཏེ། གྲུ་གཟིངས་གཏོར་བྱེད་ཀྱི་མཚོན་ཆ་དང་རོགས་ཟླ་སོགས་མེད་པར་བཏང་། འདིའི་ཐད་གཟའ་འཁོར་སྔོན་མའི་ནང་གྲོས་ཚོགས་གོང་མར་ཉན་ཞིབ་ཚོགས་འདུ་ཞིག་ཀྱང་འཚོགས། We're out there, you know, with ང་ཚོ་རྒྱལ་དར་ཡོད་ས་ཀུན་ཏུ་ང་ཚོ་ཡོད་ལ། ང་ཚོའི་དམག་མི་ཕོ་མོ་ཀུན་གྱིས་ཉེན་ཁ་བརྒྱུད་ཀྱི་ཡོད་མོད། ངས་བསམ་ན་རྒྱ་མཚོ་དམར་པོའི་ཐོག་གི་ཉོ་ཚོང་སྐྱེལ་འདྲེན་གྱི་ཤུགས་རྐྱེན་ཆེ་ཤོས་ཡིན་པའི་རྒྱ་ནག་གིས་ཡ་མ་བྱས་པར་ལྟད་མོ་བལྟས་ནས། ཁོ་ཚོ་རྒྱལ་ཁབ་ཀུན་གྱི་གྲོགས་པོ་ཡིན་མདོག་བྱ་བཞིན་པ་རེད། We do see a certain degree of freeloading. རྒྱ་ནག་གིས་འདི་ལྟར་མངོན་སུམ་གྱིས་བར་ཁ་ཟ་ཐབས་བྱེད་བཞིན་པ་ནི་ངོས་ལེན་བྱེད་ཐུབ་མི་འདུག་ང་ཚོས་རྒྱལ་སྤྱིའི་གནད་དོན་ཐག་གཅོད་བྱ་སྐབས་རྒྱལ་སྤྱིའི་སྒྲིག་སྲོལ་ལྟར་འགྲོ་དགོས་ལ། རྒྱ་ནག་ངེས་པར་དུ་ང་ཚོའི་གྲས་སུ་མཉམ་ཞུགས་བྱ་དགོས་པ་རེད། Engaged. ཝ་ཤིང་ཏོན་དུ་ཡོད་པའི་རྒྱ་ནག་གཞུང་ཚབ་ཁང་གི་མགྲིན་ཚབ་པས་ཉེ་ཆར་ཨ་རིའི་རླུང་འཕྲིན་ཁང་དུ་བཤད་དོན་ལ། རྒྱ་ནག་གིས་ཚང་མའི་མཉམ་དུ་རྒྱལ་སྤྱིའི་གྲུ་ལམ་བདེ་འཇགས་ལ་སྲུང་སྐྱོབ་བྱ་རྒྱུའི་འདོད་པ་ཡོད་ཟེར། རྒྱ་ནག་གིས་ཕྱི་ཟླ་2པའི་ཚེས་21གི་ཉིན་མཚོ་ཁུགས་སུ་དམག་གྲུའི་རུ་ཁག་46པ་མངགས་ཡོད་པའི་གསར་འགྱུར་སྤེལ་ཡོད་ན་ཡང་། ཨ་རིའི་རླུང་འཕྲིན་ཁང་དང་གསར་འགྱུར་ལས་ཁུངས་གཞན་གྱིས་དམག་གྲུ་དེ་དག་རྒྱ་མཚོ་དམར་པོའི་ཁུལ་དུ་འབྱོར་ཡོད་མེད་གསལ་ཁ་བྱས་མེད། We would welcome a productive role for ང་ཚོས་རྒྱ་ནག་གིས་འདིའི་ཐད་ནུས་པ་འདོན་རྒྱུར་རེ་བ་རྒྱག་གི་ཡོད། ཡིན་ན་ཡང་ང་ཚོས་ཤེས་གསལ་ལ། ད་སྔ་ཁོ་ཚོས་རྒྱལ་སྤྱིའི་མཚོ་ཐོག་སྐྱེལ་འདྲེན་སོགས་ལ་རོགས་རམ་བྱ་རྒྱུའི་ཐད་ལས་དོན་ཅི་ཡང་བསྒྲུབས་མི་འདུག International shipping. དབྱེ་ཞིབ་པས་ཉེན་བརྡ་བཏང་ནས་བཤད་དོན་ལ། འདས་པའི་ལོ་ངོ་10གི་རིང་རྒྱ་ནག་གིས་གནས་ཚུལ་ཁ་ཤས་ཀྱི་ངོས་ནས་རྒྱལ་སྤྱིའི་གནད་དོན་ཐག་གཅོད་རྒྱུར་རོགས་རམ་བྱས་ཡོད་ན་ཡང་། དེ་དག་ལ་ཡང་རང་དོན་སྒྲུབ་རྒྱུའི་དམིགས་ཡུལ་ཡོད་པ་རེད། There's also the plausible ཁོ་ཚོས་དམག་གྲུ་གཏོང་བཞིན་པའི་དམིགས་ཡུལ་ང་ཚོའི་འཕུར་མདའ་དང་མི་མེད་གནམ་གྲུ་འགོག་ཐབས་ཀྱི་གསང་བའི་གནས་ཚུལ་ལེན་དུ་ཡོང་བ་རེད་ཅེས་བཤད་ན་ཡང་མ་ཆོག་པ་མི་འདུག་ཟེར། ངའི་རེ་བ་ལ་རྒྱ་ནག་གིས་གང་ཐུབ་ཀྱིས་སྤྱིའི་ལས་དོན་ལ་རོགས་རམ་ཞིག་བྱ་ཐུབ་ན་བསམ་མོད། ཡིན་ན་ཡང་རྒྱ་ནག་གིས་གཙོ་བོ་ཁོ་ཚོའི་གྲུ་གཟིངས་ལ་དོ་སྣང་བྱ་རྒྱུ་དང་། ཨ་མི་རི་ཀ་གི་ཅི་བྱེད་ལ་དོ་སྣང་བྱ་རྒྱུ་དེ་རེད། རྒྱ་ནག་ནི་ཨི་རན་གྱི་རྡོ་སྣུམ་ཉོ་མཁན་གཙོ་བོ་ཡིན་པའི་ཆ་ནས་ཤུགས་རྐྱེན་ཆེན་པོ་ཡོད་པ་རེད། ཡིན་ན་ཡང་ད་ལྟའི་བར་རྒྱ་ནག་གིས་ཨི་རན་གྱི་རྒྱབ་སྐྱོར་འོག་གི་ཧོ་སེ་དྲག་སྤྱོད་པའི་གཏོར་རྒོལ་འགོག་ཐབས་ལ་ནུས་པ་ཅི་ཡང་བཏོན་མེད། དྲག་སྤྱོད་པ་དག་གིས་རྒྱ་ནག་དང་ཨུ་རུ་སུའི་གྲུ་གཟིངས་བདེ་འཇགས་ཀྱི་ངང་རྒྱ་མཚོ་དམར་པོ་ནས་འགྲོ་སྐྱོད་བྱེད་ཆོག་པར་བཤད་ཀྱི་ཡོད་ན་ཡང་། ད་ལོའི་ལོ་འགོར་རྡོ་སྣུམ་སྐྱེལ་འདྲེན་བྱེད་མཁན་ཨུ་རུ་སུའི་གྲུ་གཟིངས་ཤིག་ལ་ཡང་གཏོར་རྒོལ་ཐེབས་འདུག